ཁྱེད་རང་སྐྱེས་དུས་སྤྲང་པོ་ཡིན་པ་དེ་ཁྱེད་རང་གི་ནོར་འཁྲུལ་མ་རེད་ད། ཡིན་ན་ཡང་ཁྱེད་རང་ཤི་རན་ཁ་ད་དུང་ཁྱེད་རང་སྤྲང་པོ་ཆགས་ཡོད་ན་དེ་ཁྱེད་རང་གི་ནོར་འཁྲུལ་རེད་ད་ཟེར་གྱི་ཡོད་རེད། དེ་གསུང་མཁན་དེ་ཨི་ལོན་མ་སི་ཁི་རེད། དེ་སི་རྣམ་པ་ལྷན་རྒྱས། ད་དེ་རིང་ཡང་མུ་མཐུད་ནས་རོག་ཧྥེ་ལར་བརྩམས་གནང་པའི་བུ་ལ་སྤྲིངས་པའི་འཕྲིན་གསོ་བྱེད་མ་ནང་གི་འཕྲིན་ཡིག་གི་དོན་ཚན་དྲུག་པ་དེ་རྣམ་པ་ཚོ་ལ་མུ་མཐུད་ནས་མཉམ་སྤྱོད་ཞུ་གི་ཡིན་ཨ། ད་དེ་ག་རེ་རེད་ཟེར་ན། སོ་སོའི་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་གཏའ་མ་བཞག་ཕོད་པ། གཏའ་མ་བཞག་ཕོད་པ་ཟེར་གྱི་ཡོད། དྲང་མོ་བཤད་ན་ང་ཚོའི་མི་ཚེ་འདི་དོན་དག་ག་འདྲས་ཅིག་བསྒྲུབས་པ་ཡིན་ན་ཡང་། ཕར་བརྗེ་པོ་བརྗེས་བསྡད་པའི་བཟོ་འདྲ་བོ། གཏའ་མ་བཞག་བསྡད་པའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད། སོ་སོའི་མ་འོངས་པའི་བདེ་སྐྱིད་ཀྱི་ཆེད་དུ་ད་ལྟའི་གི་དུས་ཚོད་གཏའ་མ་བཞག་པ། སོ་སོའི་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་ད་ལྟའི་གི་ཨ་ནི་བདེ་སྐྱིད་འོ་དེ་གས་དེ་གཏའ་མ་བཞག་པ། སོ་སོའི་གི་ཚོང་ཡག་པོ་ཅིག་ཕོག་པའི་ཆེད་དུ་སོ་སོའི་གི་ཁང་པ་གཏའ་མ་བཞག་པ། མོ་ཊ་གཏའ་མ་བཞག་པ། ཀུང་སི་གཏའ་མ་བཞག་པ། དེ་འདྲའི་མང་པོ་ཡོང་གི་འདུག་བ། ད་དེང་དུས་ང་ཚོའི་མི་ཚེ་འདི་ལ་ཡ་ཐོབ་པ་ཡོད་སྲིད་པ་རེད། ཤོར་བ་ཡོད་སྲིད་པ་རེད། ཐོབ་པ་མེད་པའི་གི་ཤོར་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཤོར་བ་མེད་པའི་གི་ཐོབ་པ་ཅིག་ཡང་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རྟེན་འབྲེལ་རེད་བ། ད་དེང་དུས་འདིའི་ནང་ལ་ཡ་རོག་ཧྥེ་ལར་གྱིས་ག་འདྲ་གསུངས་ཡོད་རེད་ཟེར་ན། ཁོ་རང་གི་ཉེ་འགྲམ་གྱི་ཚོང་པ་ཆེན་པོ་ཚོང་བདག་མང་ཆེ་བ་99%་དེ་ག་འདྲས་བྱས་ནས་ཚོང་བདག་ཆགས་པ་རེད་ཟེར་ན། ཁོང་ཚོའི་གི་མི་གཞན་པ་ས་ནས་མ་རྩ་གཡར་བྱས་ཚོང་བརྒྱབ་ནས་ཚོང་བདག་ཆགས་པ་རེད་ཟེར་གྱི་ཡོད་རེད། དེང་སང་གི་ལོ་ཆུང་ཆུང་རྣམ་པ་མ་རྩ་མེད་མཁན་ཚོང་བརྒྱབ་བསམ་མཁན་ཚོ་ཞེད་དགོས་ཀྱི་མ་རེད་ཟེར་གྱི་ཡོད་རེད། ཁྱེད་རང་ལ་མེད་པ་ཡིན་ན་སྤྱི་ཚོགས་ལ་ཡོད་རེད་བ། མི་གཞན་པ་ལ་ཡོད་རེད་བ་ཟེར་གྱི་ཡོད་རེད། གདོང་དམར་བོད་ལ་གཏམ་དཔེ་ཅིག་ཡོད་རེད། དེའི་ནང་ལ་དངོས་གནས་དྲང་གནས་ཀྱི་ཚོང་གི་ཤེས་རབ། ཚོང་གི་སྙིང་སྟོབས་འདྲ་བོ་ཅིག་ཚོང་གི་མན་ངག་འདྲ་བོ་ཅིག་འདུག་དྲན་གྱི་ཡོད་ངས། ག་རེ་ཟེར་དགོས་རེད། རིན་ཆེན་སྲོག་དང་མ་བྲལ་ན། འཛམ་གླིང་རྒྱུ་དེ་ཐུན་མོང་ཡིན་ཟེར་གྱི་རེད་བ། དེ་བོད་པའི་གི་གཏམ་དཔེ་རེད་ད། རོག་ཧྥེ་ལར་གྱིས་ད་ག་རང་བཤད་ཀྱི་ཡོད་རེད། ཁྱེད་རང་ཞེད་དགོས་མ་རེད། ང་མ་ཁ་ཤི་སོང་ན་ག་རེ་བྱེད་དགོས་རེད་བསམ་ནས་དེ་གི་སོ་སོའི་མདུན་ལམ་དེ་བཀག་བཞག་གི་རེད་ཟེར་གྱི་ཡོད་རེད། རོག་ཧྥེ་ལར་ཁྱེད་རང་གིས་ང་ཕམ་སོང་ན། ང་མ་ཁ་ཤི་སོང་ན། ང་ཤི་སོང་ན་རྐྱང་རྐྱང་བསམ་བློ་མ་བཏང་ཟེར་གྱི་ཡོད་རེད། དེ་ལ་བསམ་བློ་བཏང་བསྡད་པ་ལས་དེ་ལ་བསམ་བློ་བཏང་བའི་དུས་ཚོད་དེ་བེད་སྤྱོད་བཏང་བྱས་ངའི་ལས་ཀ་དེ་ག་འདྲས་བྱས་ནས་ཡག་པོ་སྒྲུབ། ངའི་ལས་ཀ་དེ་དངོས་གནས་དྲང་གནས་ཚགས་ཚུད་པ་ཅིག་ག་འདྲས་བྱས་ནས་ཆགས་ཤིག་བཞག་བསམ་བྱས་དེ་ལ་ཡ་བསམ་བློ་བཏང་ཟེར་གྱི་ཡོད་རེད། ཨ་ནི་ཁྱེད་རང་ལས་ཀ་འགྲུབ་སྲིད་ཀྱི་རེད་ཟེར་གྱི་ཡོད་རེད། དེ་དང་མཉམ་དུ་ངས་ཞུ་བསམ་ཡ་ཅིག་ག་རེ་ཡོད་ཟེར་ན། དེང་སང་ང་ཚོ་བོད་ཀྱི་སྤྱི་ཚོགས་ཐོག་ལ་ཡང་མང་པོ་འདུག་དངོས་གནས་ཚོང་རྒྱབ་པའི་གི་མ་རྩ་མེད་མཁན་མང་པོ་ཅིག་ང་ལ་འབྲེལ་བ་བྱེད་ཡོང་གི་འདུག་རྒན་རྒྱལ་ལགས་ཁོ་ལ་རོགས་པ་ཅིག་བྱེད་དང་། ང་ལ་མ་རྩ་མེད། ཚོང་རྒྱབ་སྙིང་བྲོ་གི་འདུག་ཟེར་མཁན། ད་དྲང་མོ་ཞུས་ན་ང་ལ་ཡ་དེ་འདྲའི་གི་ནུས་པ་ཆེན་པོ་ཡོད་མ་རེད་མ་གཏོགས་པའི་ངས་དངོས་གནས་དྲང་གནས་ཚང་མ་ལ་རོགས་པ་བྱེད་ཆོག་གི་རེད། ངའི་རེ་བ་ག་རེ་ཡིན་ཟེར་ན། བོད་ཀྱི་སྤྱི་ཚོགས་ཀྱི་ཐོག་ལ་ཡ་ཚོང་པ་ཆེན་པོ་ཡོད་རེད། རིག་གནས་པ་ཡོད་རེད། བསམ་བློ་པ་ཡོད་རེད། ལས་བྱེད་པ་ཡོད་རེད། ཚང་མས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས། མི་གཅིག་ཡར་ཏོག་ཙམ་འགྲོ་དུས་རྐང་པ་ལ་འཇུས་བྱས་མར་འཐེན་ཡག་བསམ་བློ་མ་བཏང་། རེད་བ། མ་རྩ་མེད་མཁན་དེ་གས་ལ་ཡ་ཚོང་པ་ཆེན་པོ་དེ་ཚོས་ཀྱིས་ཏོག་ཙམ་མ་རྩ་གི་ཐོག་ནས་རོགས་པ་བྱས། བསམ་བློ་མེད་མཁན་དེ་ཚོས་ཀྱིས་བསམ་བློ་པ་དང་རིག་གནས་པ་དེ་ཚོས་ཀྱིས་ལམ་ཁ་འདྲ་བོ་ཅིག་སྟོན་ཨེ་ཐུབ་མ་གཏོགས་ད། དེ་འདྲའི་བྱས་ཀྱི་ཕན་ཚུན་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་དེ་གཞི་ནས་ཡག་པོ་ཆགས་འགྲོ་གི་རེད་བ། མ་གཏོགས་པའི་སྔོན་མ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཐོག་ལ་ཡ། ད་སྒོར་མོ་ཏོག་ཙམ་ཡོད་མཁན་དེ་ཚོས་ཀྱིས་སྤྱི་ཚོགས་སྒང་གི་མི་མང་པོ་ཅིག་གི་ཚོགས་པ་འདྲ་བོ་བསྒྲིགས་བྱས། ད་སྒོར་མོ་དེ་གས་དངུལ་སྐྱེད་ཆེན་པོ་བྱས་བྱས། ཨ་ནི་སྤྱི་ཚོགས་སྒང་གི་མི་དེ་གས་ལ་ཆུ་བཏང་གི་འདུག་བ། ཨ་ནི་ལོ་ཆུང་དེ་ཚོས་སྒོར་མོ་དེ་གས་ཁོང་ཚོ་ས་ནས་གཡར། ཨ་ནི་བག་རྒྱག་ཡག་གི་བཟོ་འདྲ་བོ། ལས་ཀ་སྡུག་ཅག་བྱེད་ཡག་གི་བཟོ་འདྲ་བོ། ཁྱིམ་ཚང་ག་ཚོད་ཅིག་གནོད་པ་བྱེད་འགྲོ་གི་འདུག་བཟའ་ཚང་ག་ཚོད་ཅིག་ཁ་འཐོར་འགྲོ་གི་འདུག་དེ་ག་རེ་རེད། མདུན་ལམ་མེད་པའི་མི་རིགས་ཅིག་གི་བྱེད་སྟངས་རེད་འདུག་ག་ང་ཚོའི་ཁ་ནས་འགྲོ་བ་རིགས་དྲུག་ཁ་ནས་བྱམས་སྙིང་རྗེ། ལག་ལ་ཕྲེང་བ་བགྲང་དགོས་མ་རེད། སོ་སོའི་གི་ཉེ་འགྲམ་གྱི་མི་ནས་འགོ་བཙུགས་བྱས་དངོས་གནས་རོགས་པ་བྱེད་དགོས་ས་དེ་ཚོ་ལ་ཡ། བསམ་བློ་གི་ཐོག་ནས་རོགས་པ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་རོགས་པ་ཡིན་ནའི་རེད། དེ་ཏོག་ཙམ་བྱས་ན་ཧ་ཅང་གི་ཡག་པོ་རེད་པ། དེ་བྱེད་དུས་ཙམ་པ་ངས་དེ་孟加拉国གི་ཡིའུ་ནུ་སི་ཁོ་རང་དྲན་སོང་ཨ། ཡིའུ་ནུ་སི་དེ་དངོས་གནས་དྲང་གནས་མི་མ་འདྲ་བ་ཅིག་རེད་འདུག་ག་ཁོ་རང་ལ་ཡང་འཛམ་གླིང་གི་ནོ་བེལ་ཞི་བདེ་གི་གཟེངས་རྟགས་རག་པ་རེད། ཁོ་རང་དེ་རག་དགོས་པའི་རྒྱུ་མཚན་ག་རེ་རེད། 孟加拉国དཔེ་སྐྱོ་བོ་རེད་བ་རྒྱལ་ཁབ། ཡིན་ནའི་ལས་ཡིའུ་ནུ་སི་གིས་ག་རེ་བྱས་པ་རེད། སྤྲང་པོ་དེ་ཚོ། མི་སྐྱོ་བོ་དེ་ཚོ། ཚོང་རྒྱབ་སྙིང་བྲོ་མཁན། ཡིན་ན་ཡང་ཚོང་གི་མ་རྩ་མེད་མཁན་དེ་ཚོར་རོགས་པ་བྱས་པ་རེད། དཔེ་ཆ་བཞག་པ་ཡིན་ན་སྤྱི་ཚོགས་སྒང་གི་ཧང་གོ་ཆིང་ཉན་ཅིག་ཧང་གོ་ཆིང་ཉན་ཅིག་དངོས་གནས་དྲང་གནས་སྐབས་དེ་དུས་孟加拉国སྐྱོ་པོ་ཞེ་པོ་རེད། ཧང་གོ་ཆི་དགོས་པ་ཡིན་ན་ཡང་ཧང་གོ་ཆི་བའི་གི་སྒམ་འདྲ་བོ་ཅིག་དང་ཧང་གོ་ལ་བཞུ་ཡག་གི་སྣུམ་འདྲ་བོ་དང་ད་དེ་འདྲ་མང་པོ་ཅིག་དགོས་ཀྱི་རེད་བ། ད་དེ་གས་དེ་ཉོ་མི་ཐུབ་མཁན་མང་པོ་རེད། ཨ་ནི་ཡིའུ་ནུ་སི་གིས་སྤྲང་པོ་དེ་ཚོར་རོགས་པ་བྱས། ཀུང་སི་བཙུགས། དངུལ་ཁང་བཙུགས། དེ་འདྲའི་བྱས་ཅིག་ཁོ་རང་གིས་མི་ས་ཡ་མང་པོ་ལ་ཡང་རོགས་པ་བྱས་པ་རེད། ཁྱད་པར་དུ་ཁོས་ཀྱི་སྐབས་དེ་དུས་孟加拉国བུད་མེད། བུད་མེད་ཚོ་ལ་ཡང་ཐོབ་ཐང་ཞེ་དྲག་ཡོད་མ་རེད། ཨ་ནི་བུད་མེད་ཚོ་ལ་རོགས་པ་གཙོ་བོ་བྱས་པ་རེད། དེ་འདྲའི་གི་མི་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་སྒང་ལ་ཡང་དེ་འདྲའི་གི་མི་མང་པོ་དགོས་ཀྱི་འདུག་བ། དེ་འདྲའི་མི་མང་པོ་སླེབས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྤྱི་ཚོགས་ཟེར་ཡ་དེ་ཁོ་རང་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས། གཅིག་གཅིག་ལ་རོགས་པ་བྱས། གཅིག་གིས་གཅིག་ལ་ཕན་བཏགས་རེས་བྱས། ཨ་ནི་སྤྱི་ཚོགས་དེ་གཞི་ནས་འཁྲུག་པོ་གསོན་ཉམས་ལྡན་པ་ཅིག་ཆགས་ཀྱི་རེད་བ། ཁྱེད་རང་སྐྱེས་དུས་སྤྲང་པོ་ཡིན་པ་དེ།